རྒྱ་གར་གྱི་རྒྱལ་ས་ལྡི་ལི་ནང་ཡོད་པའི་བོད་མི་ཚོ་དང་དེ་བཞིན་གྱི་ནད་པ་ཕྱི་ལོགས་ནས་ལྡི་ལི་ལ་ཡ་སྨན་བཅོས་ཆེད་དུ་ཕེབས་མཁན་རྣམ་པ་ལ་ཡ་ཨ་ནི་ཛ་དྲག་མྱུར་སྐྱོབ་ཀྱི་སྣུམ་འཁོར་གྱི་དཀའ་ངལ་ཇི་སྙེད་ཅིག་འཕྲད་ཀྱི་ཡོད་དུས། ལྡི་ལི་ལ་ཡ་རྟེན་གཞི་བྱས་པའི་ཨ་ནི་བོད་ཀྱི་སྐྲན་ནད་ཚོགས་པའི་ངོས་ནས་ཛ་དྲག་སྣུམ་འཁོར་ཅིག་ཨ་ནི་ད་རིང་རྒྱ་གར་གྱི་མེས་པོ་དམ་པ་གྷན་དྷིའི་འཁྲུངས་ཚེས་ཕྱི་ཟླ་10པའི་ཚེས་2ཉིན་མོ་དེ་ལ་ཡ་ཨ་ནི་དབུ་འབྱེད་མཛད་སྒོ་ཅིག་ཚོགས་ཡོད་པ་རེད། ད་རིང་ངའི་མཉམ་དུ་ལ་ཡ་བོད་ཀྱི་སྐྲན་ནད་ཚོགས་པའི་གི་འགན་འཛིན་ཚུལ་ཁྲིམས་རྡོ་རྗེ་ལགས་ཕེབས་ཡོད། ཚུལ་ཁྲིམས་ལགས། ངས་དང་པོ་འདི་ཞིག་བཀའ་འདྲི་ཞུ་གི་ཡིན། ད་རྣམ་པ་ཚོས་ལྡི་ལི་ནང་ལ་ཡ་ཨ་ནི་ཅིག་ནད་པ་འོར་འདྲེན་གྱི་ཆེད་དུ་ཛ་དྲག་གི་ཨ་ནི་མྱུར་སྐྱོབ་སྣུམ་འཁོར་འདི་འདྲས་ཅིག་ད་ད་རིང་འགོ་འཛུགས་དང་སྦྲགས་ཅིག་མཛད་སྒོ་ཅིག་ཚོགས་སོང་། འདི་འདྲས་ཅིག་དགོས་ཡ་གི་རྒྱུ་མཚན་ག་རེ་གཟིགས་སོང་། ཨ་ནི་འདི་འདྲས་སྣུམ་འཁོར་འདི་སུའི་ཆེད་དུ་རྣམ་པ་ཚོ་དམིགས་ཡོད་རེད། ད་སྤྱིར་བཏང་གི་ང་ཚོའི་གི་ཡ་བོད་ཀྱི་སྐྲན་ནད་ཚོགས་པ་གི་དམིགས་བསལ་གྱི་ད་རིང་ཡ་ཨེམ་བུ་ལེན་སི་དེ་འདུག་སེ་ཉོ་དགོས་ཡ་རྒྱུ་མཚན་གཙོ་བོ་འདྲ་བོ་དེ་ག་རེ་ཆགས་འདུག་ཞུས་པ་ན། ད་རིང་ཡ་ཅིག་ཏོག་དབྱིབས་ན་ཚ་དེ་སྐབས་སུ་ཡ་ང་ཚོ་ནད་པ་མང་པོ་ཞེ་པོ་ཅིག་ཡ་འདུག་སེ་སྣུམ་འཁོར་མ་རག་པ་བྱས་ནས་ཡ་ཨེམ་བུ་ལེན་སི་མ་རག་པ་བྱས་ནས་དཀའ་ངལ་ཞེ་པོ་ཅིག་འཕྲད་སོང་། ལྷག་པར་དུ་དེ་མིན་གྱི་ཡ་གནས་སྡོད་ཀྱི་ཡ་ས་གནས་ཀྱི་གནས་སྡོད་ཀྱི་བོད་མི་རེད། དེ་མིན་གྱི་ཡ་ཅིག་ང་རང་ཚོ་ལྡི་ལི་ཟེར་དུས་ཡ་མ་ཇུ་ཊི་ལ་དང་བོད་པ་ཙམ་མ་ཡིན་པ་ཡ་གཡས་ངོས་དང་ད་ལྟ་ལྷོ་ཕྱོགས་དེ་ཚོ་ལ་ཡ་བོད་མང་པོ་ཞིག་བསྡད་ཡོད་དུས་དེ་གའི་ཆ་ཚང་ལ་དཔེ་དཀའ་ལས་ཁག་པོ་ཆགས་སོང་། མོ་ཊ་མ་རག་ནས་ཡ་དཀའ་ངལ་མང་པོ་ཞེ་པོ་ཅིག་བྱུང་བྱས་ནས་ཡ་ད་ཨེམ་བུ་ལེན་སི་ཅིག་ད་ངེས་པར་དུ་དགོས་འདུག་དགོས་ཡ་ཅིག་དེ་འདྲ་ཞིག་གལ་ཆེན་པོ་ཞེ་པོ་ཅིག་མཐོང་སོང་། ལྷག་པར་དུ་ཨེམ་བུ་ལེན་སི་དེ་ཚོ་ཡ་ད་གལ་སྲིད་ basic life support, advanced life support དེ་འདྲ་ཡིན་པ་ན་གོང་ཆེན་པོ་ཞེ་པོ་རེད་ཤག་ད་སྐབས་རེ་གོང་དེ་ཚོ་དམིགས་བསལ་གྱི་ཡ་གཏན་འབེབས་མེད་དུས་ཡ་ཁོ་རང་ཚོས་7000ལ་ཡ་8000ལ་ཡ་ད་སྐབས་རེ་འུ་ཐུག་ཨ་ཅེ་བྱུང་བྱས་ནས་སྒོར་མོ་100000དེ་ནས་ཁྱེར་འགྲོ་འདུག་ཁོང་ཚོ་ཡིས། ད་དེ་འདྲས་མ་ཡོང་ཡ་ཐབས་ཤེས་བྱེད་དུས་ཡ་ང་ཚོ་མོ་ཊ་དེ་འདྲ་ཞིག་འདུག་སེ་ཉོས་པ་རེད་ལགས། ད་འདི་སྣུམ་འཁོར་འདི་སུའི་ཆེད་དུ་རེད། ད་འདི་བེད་སྤྱོད་ཆེད་དུ་ཡ་དཔེར་ན་བསམ་ཡས་གླིང་བོད་མི་གཅིག་པུའི་ཆེད་དུ་རེད། ཡང་རྒྱ་གར་དེ་འདྲས་ད་དེ་འདྲས་སུས་བེད་སྤྱོད་བཏང་འགྲིག་གི་རེད། ད་སྤྱིར་བཏང་གི་དམིགས་ཡུལ་གཙོ་བོ་འདྲ་བོ་དེ་ང་རང་ཚོ་བོད་མི་རང་ཡིན། ང་རང་ཚོ་ད་བཙན་བྱོལ་ཡོད་པའི་གི་ཡ་ལྡི་ལི་གནས་སྡོད་རེད། ད་ནང་བཞིན་ཡ་ལྡི་ལི་ལ་ཡ་ཡོང་མཁན་གྱི་ཡ་བོད་པ་སུ་འདྲ་ཞིག་ཡིན་རུང་ཡ་ད་ལྡི་ལི་སླེབས་པའི་སྐབས་སུ་ཡ་ཁོ་རང་ཚོ་གི་ཡ་ཨི་མར་ཇེན་སི་དེ་འདྲ་འཕྲད་པས་ན་ཁོ་རང་ཚོའི་ཆེད་དུ་མོ་ཊ་དེ་ཆགས་བསྡད་ཡོད། ཡིན་ནའི་ཡང་སྐབས་རེ་ང་ཚོ་མ་ཇུ་ཊི་ལ་གནས་སྡོད་ཉེ་འཁྲིས་སུ་ཡོད་པའི་གི་ཡ་རྒྱ་གར་སྐྱོ་བོ་མང་པོ་ཞིག་ཡོང་བསྡད་ཀྱི་ཡོད་རེད། སྐབས་རེ་ཁོང་ཚོ་ན་ཚ་དེ་ལ་ན་ཞིག་བྱས་ནས་ཡ་སྨན་ཁང་ལ་མ་ཁྲིད་མཁན་མེད་པ་དེ་འདྲ་ལྷག་ཞིག་བྱས་ནས་ཡ་དེ་འདྲས་ལ་ཡ་ཁོ་རང་ཚོ་ཆེད་དུ་ཡ་ང་ཚོའི་ངོས་ནས་མོ་ཊ་དེ་ཡང་བེད་སྤྱོད་བྱས་ཡ་དང་། ལྷག་པར་གཙོ་བོ་དེ་ང་ཚོ་ཀེན་སར་ནད་པ་ཡོད་རེད། ད་ཀེན་སར་ནད་པ་མང་ཆེ་ཛ་དྲག་དེ་འདྲ་བྱས་ནས་ཁོ་རང་ཚོ་སྨན་ཁང་སྟོན་ག་འགྲོ་དུས་དཔེ་དཀའ་ལས་ཁག་པོ་ཡོད་རེད། སྐབས་རེ་ང་ཚོ་ད་སྨན་ཁང་དེ་འདྲ་ཇར་ཇར་ཟེར་དེ་འདྲ་ཧ་རི་ཡ་ན་ཡོད་ར། National Cancer Institute ཇར་ཇར་ཆགས་དུས་གོ། ད་འདི་ལ་ཕ་ཡི་མོ་ཊ་འགྲོ་ཡིན་དུས་གོང་ཆེན་པོ་ཞེ་པོ་ཆགས་གོ། ད་དེ་ང་ཚོ་ཨེམ་བུ་ལེན་སི་ཡོད་ས་འདི་པེ་ཤ་དེ་འགྲོ་གི་མ་རེད། ད་ཀེན་སར་ནད་པ་ང་ཚོ་རིན་མེད་ཁོ་རང་ལ་ཐོག་བྱས་ནས་ཡ་ག་བ་ཅིག་འགྲོ་གི་ཡོད་ན་སྨན་ཁང་ག་བ་ཅིག་བསྟེན་དགོས་ཡོད་ན་བསྟེན་བྱས་ནས་ཚུར་ལོག་ལ་ཡ། ལྷག་པར་དུ་ང་ཚོ་བྱམས་བརྩེ་ཁང་པ་དེ་བསྡད་ས་ཡོད་ར། བསྡད་ས་རིན་མེད་བྱས། དེ་མོ་ཊ་དེ་རིན་མེད། ད་ཁོ་རང་ཚོ་འགྲིམ་འགྲུལ་དེ་ཚང་མ་ཐོག་ནས་ཡ་དཔེ་ཕན་ཐོགས་པོ་བྱུང་གི་རེད་བསམ་གྱི་འདུག་ཚུལ་ཁྲིམས་ལགས། ད་ལྟ་ད་སྤྱིར་བཏང་ནས་ཁྱེད་རྣམ་པ་ཚོ་ལྡི་ལི་ལ་ཡ་བོད་པ་གཙོ་བོ་གྱུར་པའི་གི་ད་རྒྱ་གར་མང་པོ་ཅིག་ལ་ཡ་རོགས་པ་གནང་བསྡད་འདུག་ད་ཅིག་འདི་འདྲའི་ཛ་དྲག་གི་འདྲའི་སྣུམ་འཁོར་འདི་འདྲའི་མེད་ནས་འདས་པའི་གི་ད་ལོ་འདིའི་ནང་ལོགས་ལ་ཡ་དཀའ་ངལ་ག་འདྲ་ཛ་དྲག་དཀའ་ངལ་ག་འདྲའི་རིགས་འཕྲད་སོང་། ད་ཐག་རིང་པོ་འགྲོ་མ་དགོས་བྱས་ནས་ཡ་ད་འདི་གི་དང་པོ་རང་ཅིག་ཞུས་པས་ན་ཉི་མ་གཉིས་གོང་ལ་ཡ་ང་ཚོའི་གི་ད་ལྟ་བོད་པའི་ནད་པ་ཞིག་ད་ལྟ་ཇོ་ལགས་རྒན་པ་ཞིག་ཁོ་རང་ཡ་ད་གཟུགས་པོ་གང་ས་གྲོད་ཁོག་གང་ས་སྐྲངས། ལུས་པོ་གང་ས་ཡ་འབུ་རྒྱག་བྱས་ནས་གཅིན་པ་བཏང་ས་འབུ་རྒྱག་ཤག་རྐང་པ་གང་ས་འབུ་རྒྱག་ཤག་ད་དེ་འདྲའི་འབུ་རྒྱག་ཡོང་དུས་ཡ་ང་ཚོའི་མོ་ཊ་དེ་སྒོ་ཕྱེ་རྒྱུ་རེད། ཡིན་ན་ཡང་ང་ཚོ་མོ་ཊ་དེ་སླེབས་ཚར་དུས། དགོང་དག་གཅིག་ལ་ཡ་ད་མཚན་གཅིག་ལ་ཡ་ང་ཚོ་དེ་མོ་ཊ་དེ་ད་འདི་སླེབས་མེད་པར་དེ་དུས་སྐབས་སུ་ང་ཚོ་སྨན་ཞབས་ཀྱི་ཡ་ང་ཚོ་ཚོགས་པ་གི་ཨི་མར་ཇེན་སི་ཡོད་ར། ནར་སི་གི་ཕར་སྨན་ཁང་དེ་ད་གཞུང་སྨན་ཁང་གསུམ་བཞི་ཙམ་སྐོར་ར་རྒྱག་ཚང་མ་གིས་སླེབས་མ་སོང་། མ་ལེན་དུས་ད་ང་ཚོ་དེ་མོ་ཊ་དེ་ཞུ་གི་དེ་ང་ཚོ་མོ་ཊ་ཁྲིད་ཞུ་ལ་ཡིན། མོ་ཊ་དེ་ཁྲིད་བྱས་ནས་ང་ཚོ་ཧོ་ལི་ཕིལ་སྨན་ཁང་ལ་ཕྱིན་པ་རེད། དེ་ནས་ཤིང་གི་ཡ་དེ་ནས་མེ་རོ་ལི་ལ་རྒྱུགས་ལ་སོང་། མེ་རོ་ལི་ལ་ཕྱིན་ན་མེ་རོ་ལི་ལ་སླེབས་མ་སོང་། དེ་ནས་སེན་པར་མ་ནེན་འགྲོ། དེ་འདྲའི་སྐོར་ར་རྒྱག་ཡོང་དུས་སྤྱིར་བཏང་གི་མོ་ཊ་འདི་རིགས་བྱས་ང་ཚོའི་མོ་ཊ་བཟོ་འདྲ་དེ་འདྲ་གི་ཡ། དེ་ནས་ནི་ཡ་ཧོ་ལི་ཕེ་མི་ལི་བར་དུ་སྨན་ཁང་འགྲོ་ཡོད་ན་ཀི་ལོ་མི་ཊར་ད་27་རྩ་བརྒྱད་ཙམ་རེད། ཉུང་མཐའ་ལ་ར་ཉུང་མཐའ་ལ་མ་ཐག་ས་ལ་ཡ་སྒོར་མོ་5000་ཙམ་བྱེད་འགྲོ་གི་རེད། ད་དེ་འདྲ་ཞིག་ཡ་5000་5000་5000་དེ་འདྲ་ཞིག་15་20་དེ་འདྲ་ཞིག་ཡ་ད་དེ་འདྲ་ཞིག་གལ་སྲིད་སོ་སོ་མོ་ཊ་མེད་པ་ན་དེ་འདྲས་འགྲོ་སོང་ཡོད། ད་སོ་སོ་སྣུམ་ཅིག་བླུགས་བྱས་ན་སྒོར་མོ་3000་མ་ཞིག་འགྲོ་གི་མ་རེད། དེ་འདྲས་ཀྱི་ཡ་ཁྱད་པར་ཆེན་པོ་ཞེ་པོ་ཅིག་བཟོས་ཀྱི་འདུག་ད་དེ་གི་ཕན་ཞེ་པོ་ཅིག་ཐོགས་ཀྱི་འདུག་ཚུལ་ཁྲིམས་ལགས། ད་གཙོ་བོ་ཆེ་ཤོས་དེ་ཛ་དྲག་མྱུར་སྐྱོབ་ཀྱི་སྣུམ་འཁོར་ཟེར་ལབ་དུས་ཨེམ་བུ་ལན་སི་གསུངས་ཡོང་དུས་སྒང་ལ་ཡ། ད་འདི་ལ་ཡ་ཡིན་གཅིག་མིན་གཅིག་ངེས་པར་དུ་ཚང་དགོས་ཡ་གི་ཆ་རྐྱེན་ཁ་ཤས་ཅིག་ཡོད་ཀྱི་རེད་དྲན་གྱི་འདུག་འདིའི་ཆ་རྐྱེན་འདི་གའི་ཚང་མ་དེ་ཚང་ཡོད་རེད་པས། འདི་ལ་དམིགས་བསལ་གྱི་ཆ་རྐྱེན་ག་རེ་ཡོད་རེད། ད་འདི་ལ་ང་ཚོའི་གི་ད་ལྟ་སི་ཊེ་ཅར་ཁག་གསུམ་ཆགས་ཀྱི་ཡོད་རེད། ད་སྤྱིར་བཏང་གི་ནམ་རྒྱུན་ནོར་མལ་ཡ་འཁོར་ལོ་ཁྲིད་བསྡད་ཡ་ཞིག་ཡོད་རེད། སི་པའིན་བོཌ་ཡོད་རེད། སི་པའིན་བོཌ་ཡོད། ད་ནང་བཞིན་གྱི་སི་ཀུབ་སི་ཊེ་ཅར། ད་འདི་གསུམ་ཀ་ཆ་ཚང་ཡོད་རེད། འདི་ནང་ལ་དམིགས་བསལ་གྱི་ད་ལྟ་ཨོག་སི་ཇན་ད་ལྟ་ལི་ཊར་100་ཡོད། ང་རང་ཚོ་མོ་ཊ་ནང་ལོགས་ཁོ་ར་བླུགས་བཞག་ཡོད། དེ་མིན་གྱི་ཡ་ད་ལི་ཊར་10་ཆུང་བ་གཉིས་ཡོད། ག་ཚོད་དེ་སྐབས་རེ་ད་ད་རིང་གི་ས་ཏོག་དབྱིབས་ན་ཚ་རྐྱེན་པས་བྱས་ནས་ཨོག་སི་ཇན་དཀོན་པོ་ཞེ་པོ་ཆགས་བསྡད་ཡོད་ར། བུད་མེད་དེ་འདྲ་ཅིག་ན་བྱས་ནས་ནང་ལ་ཨོག་སི་ཇན་དགོས་ཡོད་ན་ང་ཚོས་དེ་ནས་ཨོག་སི་ཇན་གཡར་ཆོག་ཆོག་ཡོད། འདི་གཡར་སོང་ནས་པས་ཁོ་རང་ཚོ་ཡོད་ག་ད་འདི་རི་ཕིལ་ག་ཚོད་ཅིག་བྱེད་ཀྱི་ཡོད་ན་མ་གཏོགས་ཅིག་ང་ཚོས་ཀྱི་འདི་ལ་ཡང་པེ་ཤ་ཐེ་བ་དེ་འདྲ་སྐྱེ་ཡོད་མ་རེད། འདི་ནང་ལོགས་ལ་ཡ་ད་ཨི་མར་ཇེན་སི་མེ་ཌི་སིན་ཡོད་ར། འདི་ཆ་ཚང་ཡོད་རེད། ཨ་ནི་ལྷག་པར་དུ་ཨི་མར་ཇེན་སི་ཁོ་རང་གི་མེ་ཌི་སིན་ང་རང་ཚོ་ནར་སི་ཡོད་ར། སྨན་ཞབས་ལོ་4་བྱས་པ་ཉམས་མྱོང་ཡོད་པ་ནར་སི་ཚེ་རིང་བདེ་སྐྱིད་ལགས། ར་ཇིབ་གྷན་དྷི་ཀེན་སར་སྨན་ཁང་ད་ལྟ་དེ་ཨའི་སི་ཡུ་ལས་ཀ་བྱེད་མཁན་དེ་འདྲ་ཅིག་ཡོད། ཡང་བསྐྱར་ནར་སི་ཅིག་ཡང་བསྐྱར་འགོ་ནས་སླེབས་ཡོད། ལྷག་པར་འདིའི་ནང་ལོགས་ལ་ཡ་ང་རང་ཚོའི་གི་ཌ་རའི་ཝར་དེ་ཡ་ད་ཌ་རའི་ཝར་རྙིང་པ་བོད་པའི་ཌ་རའི་ཝར་སྙིང་རྗེ་ད་ལྟ་ལས་ཀ་མེད་པ་ཅིག་ང་ཚོ་ལས་ཀ་བཞག་ཡོད་རེད། ད་ཁོ་རང་ཚོའི་འཚོ་གོས་ལ་ཕན་ཐོགས། ཨེམ་བུ་ལེན་སི་དེ་ནང་ལོགས་ལ་ཡ་ད་སག་ཤན་ཡོད་རེད། ད་ནང་བཞིན་ང་ཚོ་མ་འོངས་པ་ལ་ད་ལྟ་དངུལ་འདང་མ་སོང་སྟེ་ཝེན་ཊི་ལེ་ཊར་དེ་ཚོ་བྱུང་བས་ན་ད་ICU་རང་ཆགས་དེ་སྨན་ཁང་ཆུང་ཆུང་འདྲ་ཅིག་ཆགས་འགྲོ་གི་རེད། ད་དེ་ནང་ལ་ད་མཐུན་རྐྱེན་ཆ་ཚང་ཡོད་རེད་ད། ཚུལ་ཁྲིམས་ལགས། ད་ངས་མཐའ་མ་འདི་ཞིག་བཀའ་འདྲི་ཞུ་གི་ཡིན། དཔེར་ན་ཆ་བཞག་ན་ད་ད་ལྟ་བསམ་ཡས་བོད་སྒར་བསམ་ཡས་གླིང་རེད། དེ་བཞིན་གྱི་ལ་དྭགས་བུདྡྷ་བི་ཧར་རེད། ལྡི་ལི་ལྷོ་ཕྱོགས་ལ་བོད་པ་མང་པོ་ཅིག་ཡོད་རེད། ད་སང་ཉིན་ནད་པ་ཛ་དྲག་ཅིག་བྱུང་བ་ཡིན་ན་ཁྱེད་རང་ཚོ་ལ་ཡ་འབྲེལ་བ་ཞུ་དགོས་ཀྱི་ཡོད་ན་འདི་འབྲེལ་བ་ག་འདྲས་ཞུ་དགོས་ཀྱི་རེད། ཁོང་ཚོ་ལ་ཡ་ཁྱེད་རང་ཚོ་འདི་རིན་མེད་བཏང་ཡ་རེད། དངུལ་ལེན་ཡ་རེད། འདི་ག་འདྲས་བེད་སྤྱོད་བཏང་རྩིས་ཡོད་རེད། ད་འབྲེལ་བ་བྱས་འགྲོ་དེ་ང་ཚོ་ད་ལྟ་འདི་འདྲའི་ཀར་ཆུང་ཆུང་ཞིག་བཀྲམ་གྱི་ཡོད། ད་འདི་ནང་ལོགས་ལ་ཡ་ཁ་པར་ཨང་གྲངས་གསུམ་ཡོད། གཉིས་འདི་ཡ་ང་ཚོས་ད་ལྟ་སྨན་ཞབས་ཁོ་རང་ཁ་པར་ནང་འདི་བྱས་ཁ་པར་ཚང་བྱས་མཐའ་མ་འདི་ངའི་ཁ་ཞིག་ཡིན། ད་སྐབས་རེ་གཉིས་དེ་འགྲོ་གི་མེད་པ་ནས་ང་ལ་འགྲོ་གི་རེད། ངས་འགྲོ་བྱས་ནས་ནམ་བར་གཞན་མ་ཐབས་ཤེས་བཏང་ཆོག་གི་ར། དེ་གཅིག་རེད། ད་ད་ལྟའི་ཆ་ལ་ཡ་གནས་སྐབས་རིང་ལ་ཡ་ཏོག་དབྱིབས་ན་ཚ་དེ་མ་སངས་བར་དུ་ང་ཚོས་ཀྱི་ཡ་དེ་པེ་ཤ་མེད་པ་ཐོག་ནས་རིན་མེད་རང་གི་ཐོག་ནས་བྱས། ལྷག་པར་དུ་ཡ་ད་མི་མང་ཚང་མའི་ངོས་ནས་སོ་སོའི་ངོས་ནས་ཐུགས་འདོད་བྱས་ནས་ར་ཞལ་འདེབས་ག་ཚོད་ཞིག་གནང་ཡ་ཡིན་ན་སྒོར་མོ་50 100་ག་ཚོད་ཞིག་གནང་ཡ་ཡིན་པ་ན་འདི་སོ་སོ་གནང་ཡ་སྤྲད་བྱས། ད་མི་སྐྱོ་བོ་ཞེ་པོ་དེ་ཡོང་དེ་གི་ར་དེ་ཚོ་པེ་ཤ་དགོས་ཀྱི་མ་རེད། ད་གལ་སྲིད་མོ་ཊ་འདི་ད་ཡང་ཕྱི་ལོགས་འགྲོ་དགོས་ཡོད་ན་ད་རྡ་རམ་ས་ལ་རེད། དེ་ཡར་ཐོན་ན་དེ་དངུལ་སྤྲད་དགོས་ར་ག་ཚོད་དེ་སྣུམ་ཞེ་པོ་ཅིག་ཆེན་པོ་ཞིག་འགྲོ་འགྲོ་ར་འདི་ང་ཚོས་ཀྱི་དེ་རིན་མེད་ལ་བཏང་ཐུབ་མ་རེད་ཅེས་ནས་ཞུ་ཡ་ཡིན། ཚུལ་ཁྲིམས་ལགས། ད་ལྟ་རྡ་རམ་ས་ལ་དང་ཕྱི་ལོགས་གསུངས་དུས་ཡང་ང་འདི་འཕྲོས་དོན་དྲི་བ་ཅིག་ཞུ་ཆོག་པ་ཅིག་དགོངས་དག་ཁྱེད་རང་འདི་ལ་ལྡི་ལི་ལ་ད་ཕྱག་ལས་གནང་ནས་ལོ་མང་པོ་ཞིག་འགྲོ་གི་ཡོད་རེད། འདས་པའི་ལོ་ཤས་འདིའི་ནང་ལ་ཕྱི་ལོགས་ནས་བོད་མི་ནད་པ་ག་འདྲས་རིགས་ཡོང་གི་འདུག་གྲངས་ཀ་འདས་པའི་ལོ་ཤས་ནང་གྲངས་ཀ་མང་ཉུང་ག་འདྲས་གཟིགས་ཚུལ་ག་འདྲས་བྱུང་སོང་། སྤྱིར་བཏང་གི་ང་ཚོའི་གི་ཀེན་སར་ལྟེ་བ་ཡོད་ར། ང་རང་ཚོ་ད་ཀེན་སར་གཅིག་པོ་ཡིན་དུས་ཀེན་སར་ནད་པ་མང་ཆེ་བ་ཞིག་ཕྱི་ལོགས་ནས་ལྷག་པར་དུ་ལྡེ་ར་ལྡུན་ནས་གཡས་གཡོན་ནས་མང་པོ་ཞིག་ཡོང་དུས་རྡ་རམ་ས་ལ་ནས་ཡོང་དུས་ལ་དྭགས་ནས་ཡོང་མཁན་ཡོད་རེད། ལྷོ་ཕྱོགས་ནས་ཡོད་རེད། དེ་འདྲ་ཡོང་དུས་ད་མང་ཆེ་བ་འགྲོ་དུས་ང་ཚོ་ད་འདི་ར་ཕྱི་ལོགས་ནས་མང་ཆེ་སླེབས་བསྡད་ཀྱི་ཡོད་རེད། ད་འདི་ནི། འདས་པའི་ལོ་དེ་ན་མང་འགྲོ་གི་འདུག་ཉུང་འགྲོ་གི་འདུག་ད་འདི་གྲངས་ཀ་གསུངས་པ་ན་ལོ་གཅིག་ནང་ག་ཚོད་སླེབས་ད་ང་ཚོའི་གི་ཡ་ནད་པ་ལྟ་བསྡད་འགྲོ་དུས་སྤྱིར་བཏང་གི་ད་དུས་རྒྱུན་ནས་ར་ཀེན་སར་ནད་པ་ཁ་ཤས་ཊ੍ރིཊ་མེན་ཊི་ད་ཟླ་བ་དང་ཟླ་བ་ལོ་བྱས་དེ་ནས་ང་ཚོ་ན་ནིང་ལོ་རེ་ཆོག་མི་30་ཙམ་བྱས་རེད། དེ་ནས་ཀེན་སར་ནད་པ། དེ་འདུག་ད་དེ་ག་ཚོད་མང་ང་འགྲོ་གི་འདུག་ར། ད་ལྟ་ཏོག་དབྱིབས་ན་ཚ་རྐྱེན་པས་ཞིག་བྱས་ནས་ཡ་ནད་པ་མང་པོ་ཞིག་ཡོང་ཐུབ་ཀྱི་ཡོད་མ་ར། ད་ཁོ་རང་ཚོའི་ཆེད་དུ་ཡ་ང་ཚོ་སྨན་འདི་ནས་འདི་ནས་བཏང་གི་ཡོད་ར། སྐབས་རེ་ད་གལ་སྲིད་ང་ཚོ་ད་ལྟ་མོ་ཊ་དེ་ཚུར་ལེན་མཁན་ཡོད་ར། ལྡེ་ར་ལྡུན་ཚུར་ལེན་མཁན་དེ་ཚོ་ལ་ཡང་སྨན་བཏང་གི་ཡོད་ར། ད་ང་ཚོ་རྡ་རམ་ས་ལ་ལ་ནད་པ་ཡོད་ར། ད་སྐབས་རེ་ད་ལྟ་དེ་རེ་ནད་པ་དེ་འདྲ་ཁ་ཤས་རྡ་རམ་ས་ལ་རང་ལ་ད་ལྡི་ལི་རང་ལ་བསྡད་ས་མེད་པ་ན། ད་རྡ་རམ་ས་ལ་ལོག་དགོས་ཡོད་ན་དེ་མོ་ཊ་དེ་བརྒྱུད་བྱས་ནས་ད་ཕར་ལོག་འགྲོ་ཡོད་ན་འདི་ནང་ལོགས་སྨན་ཞབས་ཡོད་རེད། ལམ་ཁ་ལ་དཀའ་ངལ་འཕྲད་སོང་ན་རོགས་པ་བྱེད་མཁན་ཡོད་ར། འདུག་སེ་འདི་རེད། ལགས་ལགས་སོ། ད་རིང་ང་ཚོ་མཉམ་དུ་ལ་ཡ་ལྡི་ལིར་རྟེན་གཞི་བྱས་པའི་བོད་ཀྱི་སྐྲན་ནད་ཚོགས་པའི་འགན་འཛིན་ཚུལ་ཁྲིམས་རྡོ་རྗེ་ལགས་རེད། ཚུལ་ཁྲིམས་ལགས་ང་ཚོ་དུས་ཚོད་གནང་བར་ཐུགས་རྗེ་ཆེ། དམིགས་བསལ་གྱིས་ད་ལྡི་ལིར་རྟེན་གཞི་བྱས་པའི་བོད་ཀྱི་སྐྲན་ནད་ཚོགས་པའི་ངོས་ནས་2014་ཡི་ལོ་མཇུག་ནས་བྱས་ད་ལྡི་ལི་ནང་ལ་ཡ་གཙོ་བོ་ད་ཀེན་སར་འབྲས་ནད་ཨ་ནི་ཅིག་སྔོན་འགོག་གི་ལས་གཞི་དང་ཨ་ནི་ཕྱི་ལོགས་ནས་རེད། དེ་བཞིན་ལྡི་ལི་ནང་ལོགས་ལ་ཡ་ད་བོད་མི་ཚོ་ཡ་དེ་ལྡི་ལི་ནང་སྨན་བཅོས་ཀྱི་ཆེད་དུ་གཙོ་བོ་རོགས་རམ་གནང་གི་ཡོད་རེད། དེ་བཞིན་གྱི་ཁོ་རང་ཚོ་ད་སྤྱི་ཚོགས་ཞབས་ཞུ་གི་ལས་ཀ་འཕྲོད་བསྟེན་གྱི་ཆ་ནས་དམིགས་བསལ་གྱི་མང་པོ་ཅིག་སྤེལ་དང་སྤེལ་བཞིན་པ་རེད་ཤག་ཨ་ནི་རྣམ་པ་ཚོ་ཚང་མ་ངས་མ་འོངས་ལམ་ལྷོང་ཡོང་ཡ་དང་ང་ཚོ་ལས་རིམ་དུས་ཚོད་གནང་བ་ཐུགས་རྗེ་ཆེ་ཞུ་གི་ད་ག་ཡིན། བཀྲ་ཤིས་བདེ་ལེགས།